བཀྲ་ཤིས་བདེ་ལེགས། ཨ་ནི་པད་མ་དང་ལྷ་མོའི་ཐབ་ཚང་གི་ཨ་ནི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡ་ཨ་ནི་ཚང་མ་ལ་འཚམས་འདྲི་དང་། ཨ་ནི་ད་དེ་རིང་ངེད་ཀྱི་ཨ་ནི་དེ་ལ་ཡ་ཟ་མ་དམིགས་བསལ་ག་རེ་བཟོ་ཡས་ཀྱི་དེ་ཟ་ཆས་རིགས་སུ་གྲ་སྒྲིག་བྱས་བཞག་ཡོད་ལབ་ན། ཨ་ནི་ང་ཚོ་ད་ཀ་རི་སོ་སི་བཟོ་དགོས་བསམ་སོང་། ཨ་ནི་ཀ་རི་སོ་སི་དེ་དམིགས་བསལ་ཨ་ནི་ཡང་རྒྱ་གར་དང་དེ་འདྲའི་ག་ཅིག་མིན་པ་བྱས། ང་རང་ཚོ་ཧྥ་རེན་ཆི་ཀ་ལ་སིག་གི་ཨ་ནི་ཀ་རི་སོ་སི་དེ་ཨ་ནི་ཁ་ཚ་པོ་མེད་རྒྱུ་བྱས། ཨ་ནི་ད་དེ་རིང་སུ་ཧྥ་རེན་ཆི་གི་ཁ་ལག་གི་ཨ་ནི་ཀ་རི་དེ་ཨ་ནི་བཟོ་བ་འདི་བཟོ་ཡས་ཀྱི་ཨ་ནི་ངས་དེ་ལ་ཡ་ཟ་ཆས་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་ད་དེ་ལ་ཟ་ཆས་ཨ་ནི་ཁ་ཤས་འདི་བྱས་མ་སོང་། ཡིན་ནའི་ངས་ཀྱི་ཕར་ཚུར་བྱས་ནས་ཡང་དེ་ངས་འགྲེལ་བཤད་ཡག་པོ་ཞིག་རྒྱག་གི་ཡིན། ཨ་ནི་ད་དང་པོ་གལ་ཆེ་ཤོས་ད་ཀ་རི་སོ་སི་བཟོ་ཡས་ལ་ཡ་ཨ་ནི་ད་གལ་ཆེ་ཤོས་འདི་ནི་དེ་ངས་ཀྱི་དེ་ལ་ཀ་རི་པོ་ཌར་དེ་གྲ་སྒྲིག་བྱས་བཞག་ཡོད། དེ་ལ་ཀ་རི་སྣ་ཁ་གཉིས་བཞག་ཡོད་ངས་དེ་ལ། ཀ་རི་གལ་ཆེ་ཤོས་འདི་ག་རེ་ལབ་ན། གལ་ཆེ་ཤོས་གཅིག་འདི་ཀ་རི་མ་ཌ་ར་སི། མ་ཌ་ར་སི་གི་ཀ་རི་འདི་བྱས། ཨ་ནི་འདི་རྗེས་ལ་ནི་ཀ་རི་ད་ཀ་རི་གཞན་དག་ཡང་ཀ་རི་གཞན་དག་བྱུང་བའི་འགྲིག་གི་རེད། རང་བཞིན་ད་སོ་སོ་གི་ཡང་དེ་ལ་ལུང་པ་དེ་ལ་དཔག་པ་ཡང་སོ་སོ་གི་ཆ་རྐྱེན་ལ་དཔག་པ་བྱས། ཨ་ནི་ད་འདི་བ་ལ་ད་ཚང་མ་རག་གི་རེད། ཨ་ནི་པ་སི་ཏ་ཉོས་ན་འགྲིག་གི་རེད། པ་སི་ཏ་ཀ་རི་ཁོ་རང་གི་ལབ་ལ་ཡོད་པའི་ཆོས་ལ། ཡིན་ནའི་ད་ཁྱད་པར་ཡོད་མ་རེད། གལ་ཆེ་ཤོས་དེ་ཀ་རི་དེ་ག་རེ་དགོས་རེད་ལབ་ན་སེར་པོ་དེ་གལ་ཆེ་ཡ་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ངེད་ཀྱི་དེ་ལ་ཨ་ནི་ཀོ་ཀོ་སི་ཧྥེཊ་དེ་དེ་བཞག་ཡོད། ད་ང་ཚོ་གི་དཔེ་བཞག་ན་ཀོ་ཀོ་ནཊ། འོ་འདི་གི་ཨ་ནི་ཧྥེཊ་ད་ཞག་རྩི་དེ་དེ་ལ་བཞག་ཡོད། ཨ་ནི་འདི་འདི་བྱས། ཨ་ནི་ཀ་རི་སོ་སི་དེ་ལ་ཡ་ཡང་དམིགས་བསལ་ཨ་ནི་འདི་མ་བྱུང་ནའི་འགྲིག་གི་རེད། ཨ་ནི་འདི་ཚབ་འདི་ངས་འདི་ནས་བཏོན་རོགས། འདི་མ་བྱུང་ནའི་འདི་ཡོད་རེད། དེ་ལ་ཡང་འདི་ཁོ་རང་ཁ་ཁ་ཆེ། ཀོ་ཀོ་སི་ཧྥེཊ་ལབ་ན་ད་འདི་མར་འགྲོ་རེད། ཡིན་ཞག་རྩི་རེད། འདི་ཏྲའི་ག་ཅིག་རེད། འདི་ཀོ་ཀོ་སི་མིལ་ཁ་ཁོ་རང་རེད་བ། འདི་ཡིན་པ་གང་ཤེས་བྱས། ཨ་ནི་འདི་རྗེས་ལ་ཡ་ཨ་ནི་ངས་དེ་འོང་ནི་བྱས་ན་ཀེ་ཆབ་བླུག་དགོས་འདུག་ད་ཡིན་ནའི་ཀེ་ཆབ་མེད། ངས་དེ་ཊོ་མ་ཊོ་གི་སོ་སི་སོ་སོ་ཡིན་གཅིག་མིན་གཅིག་འདི་མ་བྱུང་ནའི་འགྲིག་གི་རེད། ཊོ་མ་ཊོ་སོ་སི་ཡོད་ན་འགྲིག་གི་རེད། འདི་མཉམ་དུ་ཊོ་མ་ཊོ་སོ་སི་མཉམ་དུ་སོ་སོ་གི་བྱེ་མ་ཁ་ར། བྱེ་མ་ཁ་ར་ལབ་ན་ད་ཤུ་གར་ལབ་དགོས་ར། འོ་འདི་འདི་གཉིས་ཏིས་སྤྲད་ན་ཨ་ནི་མངར་མོ་ཆགས་འགྲོ་གི་རེད། ཨ་ནི་ཀེ་ཆབ་འདྲ་ཆགས་ཚར་རེད། འདི་རྗེས་ལ་ཨ་ནི་ཤིང་ཏོག་ག་རེ་དགོས་རེད་ལབ་ན་དེ་ཀུ་ཤུ་བཞག་ཡོད། ཨ་ནི་དེ་ལ་ཀེ་ལ་ཡོད། ཨ་ནི་དེ་འདི་ལིམ་བུ་འདི་ད་འདི་གི་པགས་པ་འདི་རྗེས་ལ་བརྡར་དགོས་ར། འདི་བྱས། ཨ་ནི་འདི་མཉམ་དུ་ལིམ་བུ་ཁོ་རང་གི་སོ་སི་དེ་ཨ་ནི་ཆུ་འདི་བསྡད་ཡོད། འདི་ནས་ང་ཁ་ཅིག་ནང་ནས་འདི་གཉིས་བེད་སྤྱོད་བྱས་ན་འགྲིག་གི་རེད། ཡིན་ནའི་ད་ང་འདི་ཞེ་དྲག་མེད་པའི་རྐྱེན་གྱིས་འདི་ངས་འདི་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་དཔེ་བཞག་ན་ཀ་རི་འདི་འདྲས་བྱུང་ན་འགྲིག་གི་རེད། ཀ་རི་འདི་ཡག་པོ་ཡོད་རེད། མོ་ད་འདི་ནོར་མལ་ཀ་རི་མིལ་དེ་རེད། ཁ་ཚ་པོ་མེད་རྒྱུ་དེ། ཨ་ནི་འདི་མཉམ་དུ་ལ་ཨ་ནི་ངེད་ཀྱི་ད་ཀ་རི་འདི་མཉམ་དུ་དངོས་གནས་བྱས་ན་གལ་ཆེ་ཤོས་དེ་ག་རེ་དགོས་རེད་ལབ་ན། ད་ཅི་ཀིན་སུབ་འདུག་ད་ཅི་ཀིན་བུ་ཡོང་དེ་དགོས་རེད། བྱ་ཤ་གི་བུ་ཡོང་དེ། ཡིན་ནའི་གི་ད་ངེད་ཀྱི་དེ་ཤ་གི་ཁ་ཅིག་དེ་ང་ག་རེ་ཐབས་ཤེས་བྱེད་ཀྱི་ཡོད་ལབ་ན། ངེད་ཀྱི་དང་པོ་བྱུང་ན་ཤ་གི་རིགས་སུ་དེ་བེད་སྤྱོད་བྱེད་མི་དགོས་ཡ་གི་ཆེད་དུ་ནི་ག་དུས་ནས་གི་ཤ་མེད་ཀྱི་སྒང་བེད་སྤྱོད་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ངེད་ཀྱི་དེ་ལ་ཨ་ནི་ཚལ་གྱི་ཨ་ནི་བུ་ཡོང་དེ་བེད་སྤྱོད་བྱེད་ཀྱི་ཡོད། ཚལ་བུ་ཡོང་དེ་ད་ལྟ་ངེད་ཀྱི་ཁྱེད་རང་ཚོ་ལ་སྟོན་དགོས་དེ། ཁྱེད་རང་ཚོ་དེ་བུ་ཡོང་ཁོ་རང་ཚོང་ཁང་ནས་ཉོས་ཡོད་ར། འདི་འདྲ་ཉོས་འདི་ག་འདྲ་བྱུང་ནས་འགྲིག་གི་རེད། ཚལ་ག་ཅིག་ཡོང་ན་འགྲིག་གི་རེད། འདི་མཉམ་དུ་ལ་འདི་ག་རམ་ད་ག་རམ་རྒྱ་མ་ག་རམ་20། ག་རམ་20ལ་ཡ་ཨ་ནི་20དང་30བར་ལ་ཆུ་ལི་ཊར་1ཚད་དུ་ཞིག་བླུགས་ན་འགྲིག་གི་རེད། ཨ་ནི་དེ་ངས་ལྒ་མོ་དེ་གྲ་སྒྲིག་བྱས་བཞག་ཡོད། ཨ་ནི་བཙོང་། སྒོག་པ་སྐྱ་ཀོ། ཨ་ནི་དེ་ལ་ངས་འདི་དམིགས་བསལ་འདི་ཡིན་གཅིག་མིན་གཅིག་མ་བླུགས་འགྲིག་གི་རེད། དམིགས་བསལ་འདི་ངས་འདི་ཀ་རི་གི་པ་ཏ་འདི་རེད། ལབ་འདི་འོ་འདི་བེད་སྤྱོད་བྱས་བཞག་ཡོད། ཨ་ནི་ངས་འདི་ལ་ཨ་ནི་དངོས་གནས་བྱས་ན་འདི་ལ་ཡང་ཊོ་མ་ཊོ་སོ་སི་ཞིག་དགོས་འདུག་འདི་ངས་འདི་ཊོ་མ་ཊོ་ཚབ་ངས་འདི་ལ་ཡང་པ་སི་ཏ་ཁོ་རང་གི་ཡང་འདི་བླུགས་བཞག་ཡོད། ཨ་ནི་དེ་འདྲས་རེད། ཨ་ནི་ཀུ་ཤུ་འདི་པགས་པ་བཤུས། ཨ་ནི་འབྲུ་འདི་མེད་སྐྱོ་བྱས་ནས་བཟོ་དགོས་རེད། ཨ་ནི་ད་སྣ་ཁ་འདི་འདི་ཀུན་ཕལ་ཆེར་ཏག་ཏག་འདྲ་པོ་བཞེངས་སོང་། ཨ་ནི་འདི་འདི་ག་རེ་ཡོད་ལབ་ན། དང་པོ་གལ་ཆེ་ཤོས་འདི་ངས་ཁྱེད་རང་ཚོ་ཁྱུག་ཙམ་འགྲེལ་བཤད་རྒྱག་ཡ་ཡིན། དེ་གལ་ཆེ་ཤོས་འདི་ག་རེ་ཡོད་ལབ་ན། ཁྱེད་རང་ཚོ་འདི་བཟོས་ཚར་བའི་རྗེས་ལ་སོ་སི་འདི་ངས་འདི་ལ་ལི་ཊར་1གི་ཚད་བཟོས་བཞག་ཡོད། སོ་སི་འདི་བཟོས་ཚར་བའི་རྗེས་ལ་ལམ་སང་འདི་ཚང་མ་བེད་སྤྱོད་བྱས་ཡོད་མ་རེད། འདི་དཔེ་ད་འདི་ནང་ལ་ཁ་ལག་དཔེ་ འཕྲོད་བསྟེན་ཡོད་རྒྱུ་ཤུགས་ཆེན་པོ་ཞེ་པོ་དེ་ཡོད་དུས་ག་ནས་འདི་ཁྱེད་རང་ཚོ་ཚང་མ་གཅིག་ནང་བླུགས་ནས་བཟོས་པ་ཡིན་ན་ཧ་ལས་པའི་གི་ཨ་ནི་བཟོ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་ག་ནས་ག་དུས་ནས་འདི་བཟོས་ཚར་བའི་རྗེས་ལ་སོ་སོ་གི་ཚལ་དུ་བཟོས་ཆུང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 ་ཚལ་བཟོས་ནས་ཕར་ཁ་ཁ་བྱས། ཨ་ནི་སོ་སོ་འདི་མཉམ་ཤ་ཡོད་ཇ་ཤ་མཉམ་པོ་བཟོས་ནས་རེད། ག་རེ་མཉམ་པོ་བཟོས་དུས་ག་ནས་འདི་སོ་སི་དེ་ནས་ཚུར་ལེན་གི་ལེན་གི་བྱས་རེད། ལགས་སོ། ཨ་ནི་ངས་དེ་ད་འགྲེལ་བཤད་རྒྱག་ཡ་དེ་ངས་མ་ཐུག་འགྲེལ་བཤད་རྒྱག་ཚར་བ་ཡིན། ཨ་ནི་འདི་རྗེས་ལ་ཡ་ངས་བཟོ་ཡ་དེ་ངས་ཁ་ཐུག་མ་བཟོས། ཨ་ནི་མཐའ་མ་དེ་ལ་ཨ་ནི་ག་རེ་ག་རེ་དང་ཊིབ་སི་དང་དེ་འདྲ་ག་རེ་ཡོད་མེད་དང་ང་རང་གི་ཉམས་མྱོང་དེ་ག་རེ་ཡོད་མེད་དེ་ངས་ཁྱེད་རང་ཚོ་ལ་ཨ་ནི་མཐའ་མ་དེ་ལ་མར་ཞུ་གི་ཡིན། ཨ་ནི་ངས་ད་གི་དེ་ནང་ལོགས་ལ་ཡ་ཨ་ནི་བཙོང་དང་སྒང་མོ་བྱས། སྒོག་པ་སྐྱ་བོ་དེ་ཚོ་གསུམ། ངེད་ཀྱི་དེ་རིང་དམིགས་བསལ་འདི་ནང་ལོགས་ལ་ཡ་ཨ་ནི་སྣུམ་ཏིས་ལེན་ཡིན། ཨ་ནི་འདི་མཉམ་པོ་བརྔོས། ཨ་ནི་ནག་པོ་མ་ཆགས་ལ་ཧ་བོ་ཅིག་བརྔོས། ཨ་ནི་འདི་རྗེས་ལ་ཀུ་ཤུ་དེ་བླུགས། ཀུ་ཤུ་དེ་བླུགས་ཚར་བའི་རྗེས་ལ་རང་གིས་ཁྱུག་ཙམ་བརྔོས། ཨ་ནི་ལམ་སང་མེ་ཆུང་ཆུང་ཞིག་བཏང་ནས་ངས་འདི་སྒང་ལ་ངས་ཀ་རི་གི་རྩམ་པ་དེ་ཚོ་རྩམ་པ་ལབ་ར་ད་ཡིན་ནའི་པའུ་ཌར་དེ་ཚོ་བླུགས་ཡིན། ཨ་འདི་བླུགས་ཚར་བའི་རྗེས་ལ་ལམ་སང་མེ་འབྲིང་འབྲིང་ཞིག་བཏང་། ཨ་ནི་ལམ་སང་ཚུར་ལེན། ཨ་ནི་འདི་ནང་ལོགས་ལ་ངས་ད་ཅི་བུ་ཡོང་ད་ལྟ་ཚལ་གྱི་བུ་ཡོང་ཆུ་ཡོད་རྒྱུ་དེ་དང་ཨ་ནི་ཀོ་ཀོ་ནཊ་མིལཀ་མིལཀ་ཀོ་ཀོ་ནཊ་ཀོ་ཀོ་ནཊ་གི་འོ་མ་དེ་འདི་ནང་བླུགས། ད་ངས་སྐར་མ་20་ཟིན་ག་ལ་ཁོ་མེ་འབྲིང་འབྲིང་ཞིག་བཏང་ནས་ཨ་ནི་ཡར་བསྐོལ་ཆོག་གི་རེད། ཨ་འདི་ཁོལ་ཚར་བའི་རྗེས་ལ་ཡ་ཨ་ནི་དེ་འདྲ་བྱས་ན་འགྲིག་གི་རེད། ཨོ། ཨ་ནི་ད་མཐའ་མ་དེ་ལ་ངེད་ཀྱི་ཨ་ནི་ད་ཀ་རི་སོ་སི་དེ་ཨ་ནི་བཟོས་ཚར་སོང་། ཨ་ནི་ཚང་མ་བཙགས་མིག་སར་བཏང་ཚང་མ་བྱས་ཚར་ཡིན། ཨ་ནི་ད་སོ་སི་དེ་ཚར་ཚར་སོང་། ད་ང་རང་གི་ཨ་ནི་དམིགས་བསལ་ད་རིང་ད་འདི་ག་ལ་ཊིབ་སི་ལབ་ནི་རེད། ཉམས་མྱོང་ལབ་ནི་གི་ག་རེ་ལབ་ཡ་ཡིན་ལབ་ན། ཨ་ནི་གལ་ཆེ་ཤོས་དེ་དང་པོ་ད་སོ་སི་དེ་ཨ་ནི་ལམ་སང་དེ་བཟོ་ཡ་ཡི་དེ་བྱེད་དགོས་ཡ་ཡོད་མ་རེད། ཨ་ནི་འདི་སོ་སི་དེ་ད་ཧ་ལས་པའི་ཁག་པོ་ཡོད་རེད། ཨ་ནི་འདི་ག་རེ་བྱེད་དགོས་ལབ་ན་གལ་ཆེ་ཤོས་དེ་ད་དཔེ་བཞག་ན་ང་རང་འདྲ་བོ་ཡིན་ན་ང་ག་རེ་བྱེད་ཀྱི་ཡོད་ལབ་ན། ང་དེ་ལ་དེ་འདྲའི་ད་ལྟ་འདི་ངས་ཀོབ་ནས་ཚོང་ཁང་ནས་ཀོབ་ནས་ཉོས་ཡིན། དེ་འདྲའི་དྲུག་བདུན་ཞིག་མཉམ་དུ་འདུག་ཨ་ནི་འདི་འདྲའི་གཅིག་ལ་འདི་འདྲའི་ནང་ལོགས་འདི་འདྲའི་གཅིག་ལ་ཨ་ནི་སྒོར་མོ་3་རེད། 3་མན་རེད་ཤག་ཨ་ནི་ད་འདི་ངས་ག་རེ་བྱེད་ཀྱི་ཡོད་ལབ་ན། ཨ་ནི་འདི་ངས་ཚང་མ་འདི་ནང་བླུག་ཡ་ཡིན། ད་ང་ད་ལྟ་དགོས་ཡ་ཁྱུག་ཏིས་མ་ཞིག་དགོས་ཡ་ཡོད་མ་རེད་བ། ཨ་ནི་འདི་ཡིན་དུས་ཀ་ངས་དང་པོ་གལ་ཆེ་ཤོས་དེ་ཨ་ནི་འདི་འདྲ་ཞིག་བཙགས། སྣོད་སྐྱོར་ལས་སླ་བོ་ཞིག་ནང་ཕར་ལས་ཟིན་བཙགས། འདི་ཧ་ཡན་འདི་ཡ་སོ་སོ་མགྱོགས་མགྱོགས་གཞན་དག་བཟོས་ཡ་ཡིན་ན་འདི་གལ་ཆེ་བྱས་ཡོད་རེད། ཨ་འདི་ངས་དེ་བཙགས་དུས་ག་ནས་ད་ངས་གལ་ཆེ་ག་བྱེད་ཀྱི་ལབ་ན། ཨ་ནི་འདི་ཡ་ད་ང་རང་དགོས་ཡ་ད་ལྟ་ཁྱོད་སུ་མ་ཞིག་མེད་དུས་ཨ་ནི་ངས་དེ་ག་ཚོད་བཤམ་གྱི་འདུག་ངས་དེ་ལྟ་གི་ཡིན། ཨ་འདི་འདུག་བཞག་ཨ་འདི་ཡ་སོ་སོ་ནང་མི་སོ་རང་སོ་སོ་ནང་མི་གི་ལ་དཔག་པའི་ཚད་ཞིག་བཟོས་རོགས། དཔེ་ཞིག་འདི་ཞིག་ལྟ་བུ་ཡིན་ན་འདི་འདྲ་ཞིག་བླུགས། ཧ་ལས་པའི་ཁག་པོ་རེད། འདི་རྗེས་ལ་འདི་སོ་སོ་གི་ནི་ཤ་ཚལ་དང་ ག་འདྲས་ཅིག་བཟོས་པ་ཡིན་དུས་འདིའི་སྐབས་ལ་ཨ་ནི་སོ་སོ་གི་འདིའི་ནང་ལོགས་ལ་ཡང་སྐྱར་དེའི་མཉམ་དུ་ལ་བུ་ཡོང་བྱུང་ན་བུ་ཡོང་ཡང་གར་པོ་འདུག་བསམ་ན་ཨ་ནི་སོ་སི་མིན་པ་ཆུ་ཏིས་བླུགས་ནས་འགྲིག་གོ་རེད། ཡང་འདི་མིན་པ་སོ་སོ་འོ་མ་ཏིས་བླུགས་ནས་འགྲིག་གོ་རེད། ཡང་འདི་སོ་སོ་གི་ཚ་ཐང་དང་ཚ་དང་ཡང་སོ་སོ་གི་འདི་ལ་འདོད་པ་ལ་དཔག་པ་ཡང་འདི་འདྲ་ཞིག་བླུགས་ཡ་ཡོད་རོ། ཡང་འདི་འདྲ་ཞིག་བཞག་ཁྱུག་ཁོ་གྲང་མོ་གྲང་སང་བཏང་། ཡང་གྲང་སང་བཏང་ཚར་བའི་རྗེས་ལ་ཨ་ནི་བྱུང་ན་སོ་སོ་གི་འདི་ཏིས་ཀུ་ལེ་ནང་བཏང་ན་ཨ་ནི་འཁྱག་སྒམ་ནང་ལ་ཡར་བདག་བཞག་ན་ཨ་ནི་ཁོ་ཡུན་རིང་པོ་གནས་ཐུབ་ཀྱི་རེད། འཕྲོ་བརླག་འགྲོ་གི་མ་རེད། རང་སོ་སོ་ལ་གི་ཁ་ལག་ད་ཏིས་ཉི་མ་ཉི་མ་ལ་ནི་ད་ཟླ་བ་གཅིག་ནང་ལོགས་ལ་ཐེངས་མ་གཉིས་ཀ་རི་འདུག་ཟ་བ་ཡིན་ན་ཨ་འདི་ལྷག་མ་དེ་ཕ་གི་རང་བསྡད་བསྡད་ཀྱི་རེད་བ། ཨ་འདི་ཡིན་དུས་ག་ནས་སོ་སོ་གི་ཨ་ནི་ཧ་ལས་པའི་ཡག་པོ་རེད། ཅ་ལག་དེ་འཕྲོ་བརླག་མ་འགྲོ། སོ་སོ་གི་དེ་འདྲའི་ཉི་མ་ཉི་མ་ད་འཕྲོད་བསྟེན་ལ་དཔག་པ་ཨ་ནི་ཁ་ལག་འདྲ་མི་འདྲ་འདྲ་མིན་སྣ་ཚོགས་ཟ་ཡ་ཡོད་རེད་བ། ཨ་ནི་དཔེ་བཞག་པ་ཡིན་ན་འདི་ཀ་རི་འདི་མཉམ་དུ་ལ་སོ་སི་འདི་མཉམ་དུ་ལ་སོ་སོ་གི་ཤ་མེད་ཀྱི་ཁ་ལག་ཨ་ནི་ཚལ་འདྲ་མི་འདྲ་བཟོ་ཡ་ཡོད་རེད། ད་ལྟ་དཔེ་བཞག་པ་ཡིན་ན་ཚོང་ཁང་ནས་ཏིས་ཀུ་ལེ་ནས་ད་འཁྱག་སྒམ་ནས་རྒྱུ་སོང་ཚལ་མང་པོ་འདུག་ཨ་འདི་མིན་པ་སོ་སོ་ལ་ཕུག་དམར་པོ་འདྲ་བོ་དང་ལ་ཕུག་སེར་པོ་གི་བཟོ་ཡ་ཡོད་རེད། ཨ་འདི་མཉམ་པོ་ཀོ་ཝར་ཨ་ད་ལྟ་ད་འདི་གི་ཧ་ལས་པའི་འདྲ་མི་འདྲ་བེད་སྤྱོད་བྱས་ཡོད་རེད། ཨ་ནི་འདི་ང་རང་རང་གི་དེ་རིང་དམིགས་བསལ་ཨ་ནི་ཁྱེད་རང་ཚོ་ལ་ཊིབ་སི་འདྲ་བོ་ཞིག་འདི་ཡིན། ཨ་ནི་ངེད་ཀྱི་འདི་ད་མཐའ་མ་དེ་ལ་ག་རེ་ལབ་ཡ་ཡོད་ལབ་ན་ངའི་རེ་སི་པི་ཚང་མ་ངེད་ཀྱི་བར་ལ་ཨ་ནི་ཌི་སི་ཀི་རིབ་ཤན་ཡུ་ཊུབ་ཀྱི་བར་ལ་བྲིས་བཞག་ཡོད། ཨ་ནི་ཡང་བསྐྱར་ཁྱེད་རང་ཚོ་གི་ཨ་ནི་ཡང་འདི་ལ་མགོ་མ་ཚོས་པ་དང་ཡང་གསལ་པོ་ཆགས་མེད་པ་ཡིན་ན་ང་ལ་ཡིན་གཅིག་མིན་གཅིག་བར་ལ་ཀོ་མེན་ཊི་སྤྲད་ནས་ཀོ་མེན་ཊི་བྱ་རོགས་བྱེད། ཨ་ནི་ངེད་ཀྱི་འདི་ལ་དཔག་པ་ཡང་མ་འོངས་པ་ཡང་བསྐྱར་འདི་ལས་ཡང་ཁ་གསལ་ཁ་གསལ་དོད་གསལ་བྱས་ཀྱི་ཡང་ངེད་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། ཉི་མ་བཟང་།